ཟླ་སྒྲོན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ནས་ད་ལྟ་དེ་ང་ཚོ་ང་དང་ང་གཅིག་གི་འཆར་སྣང་གི་ལས་གཞི་དེ་དང་པོ་ག་འདྲ་ཟིག་བྱུང་བ་རེད། དེ་ད་ང་དང་ང་གཅིག་ལས་གཞི་ལབ་ན་ག་རེ་རེད། འཆར་སྣང་ལབ་ན། རེད་རེད། ལྔ་དང་50་དེ་ད་བོད་མིའི་སྒྲིག་འཛུགས་ཀྱི་འཆར་སྣང་ཅིག་ཆགས་བསྡད་ཡོད་རེད། འཆར་སྣང་དེ་ཐོག་མ་ད་2016་ལོ་ཟླ་བ་ལྔ་པའི་ཚེས་27་ཉིན་མ་དེ་ད་དཔལ་ལྡན་སྲིད་སྐྱོང་མཆོག་ཐེངས་གཉིས་པ་འདེམས་ཐོན་བྱུང་བའི་སྐབས་ལ་དམ་འབུལ་མཛད་སྒོ་སྐབས་ལ་འདུག་འཆར་སྣང་དེ་འདུག་སེ་མ་དེ་དཔེ་ཆགས་པ་གི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། དེ་ནས་བཀའ་ཤག་སྐབས་15་གིས་དེའི་སྒང་ལ་དགོངས་པ་རིམ་པས་ཅིག་གྲོས་བསྡུར་དང་དེ་འདྲས་མང་པོ་ཅིག་གནང་བྱས་ད་འཆར་སྣང་འདི་ཨ་ནི་འགྲེལ་བཤད་དོན་ཚན་གཉིས་ནང་ལ་རྒྱག་ཡ་འདུག་ང་ཚོ་བོད་པའི་གི་མང་གཙོའི་སྒྲིག་འཛུགས་ནང་ལ་ཆབ་སྲིད་དབུ་ཁྲིད་དེ་ལོ་ལྔ་རིང་ག་དུས་ཡུན་ལོ་ལྔ་རིང་ག་ལ་འདེམས་སྒྲུག་གནང་གི་ཡོད་དུས། ལོ་ལྔ་གི་དུས་ཡུན་ནང་ལ་ཆབ་སྲིད་དབུ་ཁྲིད་འདི་གི་ལས་འགན་གཙོ་བོ་དེ་བོད་ནང་གི་ཛ་དྲག་གནས་ཚུལ་དེ་གནས་སྟངས་དེ་ཨ་ནི་བོད་རྒྱ་འབྲེལ་མོལ་ཐོག་ནས་ཞི་བའི་ལམ་ནས་སེལ་བྱེད་ཡ་དེ་གཙོ་བོ་ཆེ་ཤོས་རེད་ཤག་ད་འདི་ལ་གང་ཟག་ཁོ་རང་ལ་ལོ་ལྔ་གི་དུས་ཚོད་འདུག་ད་འདི་ཡོང་ཡ་ཆེད་དུ་ད་ལོ་ལྔ་ནང་ལོགས་ལ་བོད་དོན་བདེན་མཐའ་གསལ་ཡ་དང་ད་རྒྱ་ནག་གཞུང་མཉམ་དུ་བཀའ་མོལ་གནང་ཡ་འདི་འདྲའི་གི་གནས་སྟངས་ཅིག་ཡོང་ཡ་ལ་ཨ་ནི་བཙན་བྱོལ་སྒྲིག་འཛུགས་དང་བོད་ཕྱི་ནང་གཉིས་ཀྱི་བོད་མི་ཚོ་གི་མི་རིགས་ཀྱི་ངོ་བོ་དང་ཆོས་སྐད་རིག་གཞུང་འཐབ་རྩོད་ལ་མཉམ་ཞུགས་གནང་ཡ་དེ་ནུས་ལྡན་དགོས་ཡ་དེ་ཡིན་དུས་དེའི་ཆེད་དུ་ལོ་50་གནས་པ་ཡིན་ནའི་ང་ཚོས་ཀྱི་གྲ་སྒྲིག་བྱེད་ཀྱི་ཡིན་ལབ་ནས་སོང་ཙང་ལྔ་དེ་གི་དམིགས་ཡུལ་འགྲུབ་ཡ་ལ་50་དེ་དཔེ་གལ་ཆེན་པོ་རེད་ཤག་ཟེར་བ། ཕྱོགས་གཅིག་ནས་འཕྲལ་སེལ་གྱི་དམིགས་ཡུལ་དང་ཕུགས་རྒྱང་གི་དམིགས་ཡུལ་གྱི་འགྲེལ་བཤད་དེ་བརྒྱབ་ནས་འགྲིག་གི་འདུག་ལྔ་གི་ཕྱག་ལས་འདི་གིས་50་ལ་དགེ་མཚན་ཡོང་ཐུབ་ཡ། 50་གི་ལས་དོན་དེ་ཚོ་གིས་ལྔ་ལ་ནུས་ཤུགས་སྤྲད་ཐུབ་ཡ་ལ་འདུག་བྱས་ད་ལྔ་དང་50་འཆར་སྣང་དེ་འདུག་གཏན་འབེབས་ཅིག་ཆགས་ཡོང་དུས་ང་ཚོ་ཕྱི་དྲིལ་ལས་ཁུངས་ལ་འདུག་འཆར་སྣང་འདིའི་སྒང་ལ་ད་ང་ཚོ་མཁས་དབང་ནས་ལམ་སྟོན་ལེན་དགོས་འདུག་འཆར་སྣང་འདི་གི་སྒྲོམ་གཞིའི་འོག་ལ་བོད་མིའི་སྒྲིག་འཛུགས་ངོས་ནས་ཐབས་ཇུས་ག་རེ་ཟིན་དགོས་འདུག་སྲིད་ཇུས་ག་རེ་ཟིན་དགོས་འདུག་ལས་དོན་བྱེད་ཕྱོགས་ཐོག་ལ་ག་རེ་གནང་དགོས་འདུག་ལབ་ནས་ཨ་ནི་འདི་ནང་བཞིན་ཕྱི་དྲིལ་ལས་ཁུངས་ཀྱིས་ལོ་སྔ་མ་ཟླ་བ་10་པ་ནང་ལོགས་ལ་མཁས་དབང་180་འདུག་རྡ་རམ་ས་ལ་ལ་གདན་འདྲེན་ཞུས་བྱས་ཨ་ནི་ལྔ་དང་50་མཁས་དབང་གི་ཚོགས་ཆེན་འདི་ཟླ་ཉིན་ལོ་ཚོགས་པ་རེད། ཚོགས་ཆེན་འདིའི་སྟེང་ལ་ང་ཚོ་ལ་ཅིག་རེ་འདུན་དང་རྒྱབ་གཉེར་གྲོས་ཆོད་མང་པོ་ཞིག་སླེབས་ཡོད་རེད། འདི་ནང་ནས་ཨ་ནི་གཙོ་བོ་དེ་ལོ་50་བསམ་བློ་བཏང་གི་ཡོད་ན། གཞོན་སྐྱེས་ཚོ་དཔེ་མ་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་མ་འོངས་བོད་ཀྱི་ཆབ་སྲིད་འཐབ་རྩོད་ཀྱི་མདུན་སྐྱོད་དེ་གཞོན་སྐྱེས་ཚོ་གིས་གནང་གི་ཡོད་དུས་གཞོན་སྐྱེས་ཚོ་དང་སྒྲིག་འཛུགས་ཉེ་པོ་བཟོ་ཐུབ་ཡ། གཞོན་སྐྱེས་ཚོ་བོད་པའི་འཐབ་རྩོད་དེ་དངོས་གནས་ག་རེ་ཡིན་མིན་རྒྱལ་བ་རིན་པོ་ཆེའི་དགོངས་པ་ག་རེ་ཡིན་མིན་དེ་ཚོར་བ་དེ་སྤྲད་ཡ་དང་ཁོང་ཚོ་ལ་སེམས་ཤུགས་བསླང་ཡ་དེ་གལ་ཆེན་པོ་ཡིན་ཙང་གཞོན་སྐྱེས་ལྔ་དང་50་ཚོགས་འདུ་དེ་ཚོགས་ཡ་དེ་གནད་འགག་རེད་ཤག་ལབ་ནས་ལོ་སྔ་མ་དེ་ལ་རྒྱབ་གཉེར་སླེབས་པ་ནང་བཞིན་ང་ཚོ་ཟླ་བ་10་ནང་ཚུད་གཞོན་སྐྱེས་ལྔ་དང་50་ཚོགས་འདུ་དེ་ད་རེས་འདུག་ཚོགས་ཐུབ་ཡ་དེ་ཆགས་ཡོད་རེད། རེད་ལ། ད་ལྟ་དེ་གཞོན་སྐྱེས་ལྔ་དང་50་ཚོགས་འདུ་དེ་ཚོགས་ཚར་ཚར་རེད། དེ་ནས་ད་ལྟ་ཚོགས་འདུ་དེའི་ནང་ལ་ད་གཞོན་སྐྱེས་ཚོའི་ངོས་ནས་ད་དམིགས་བསལ་གྱི་བསམ་ཚུལ་ད་གལ་ཆེན་པོ་ཞིག་མཐོང་ཡ་དེ་ནི་ག་རེ་ཡོད་ན། རེད། གཞོན་སྐྱེས་ཚོ་གི་གཙོ་བོ་ང་ཚོ་བརྗོད་གཞི་བཞིའི་ཐོག་ལ་ད་བགྲོ་གླེང་གཏིང་ཟབ་པོ་གནང་ཐུབ་ཡོད་རེད། ཉི་མ་གསུམ་ད་ཅིག་བརྗོད་གཞི་བཞི་སྒང་ལ་བགྲོ་གླེང་བྱས། རུ་ཁག་སོ་སོ་ནང་ལོགས་ལ་གྲོས་བསྡུར་བྱས་ཕྱིན། གཙོ་བོ་ད་ང་ཚོ་བོད་ཀྱི་ལོ་རྒྱུས་དེ་ཤེས་ཡ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ལོ་རྒྱུས་ཤེས་ན་ང་ཚོའི་གི་འཐབ་རྩོད་ལ་རྨང་གཞི་དེ་བཏིང་ཐུབ་ཀྱི་འདུག་ང་ཚོ་རྒྱ་ནག་ལ་ག་རེ་རྩོད་ཀྱི་ཡོད་ནའི་གདེང་སྤོབས་ལྡན་པ་ཐོག་ནས་རྩོད་ཐུབ་ཀྱི་འདུག་ང་ཚོ་མ་ཞུམ་དགོས་ཡ་ཅིག་དང་གཉའ་ཆག་དགོས་ཡ་དེ་འདྲ་རྩ་བ་ཉིད་དུ་མི་འདུག་ལོ་རྒྱུས་ནི་རང་བཙན་གྱི་རྒྱལ་ཁབ་ཅིག་རེད་ཤག་ཟེར། ད་ལྟ་རྩོད་ཡ་གི་བརྗོད་གཞི་ཁོ་རང་མ་རེད་ཤག་ཟེར་བ། རྩོད་ཡ་གི་གཞི་ཁོ་རང་མི་འདུག་ལབ་ནས་སླེབས་དུས། ལོ་རྒྱུས་ཤེས། ལོ་རྒྱུས་ཐོག་ནས་རང་བཙན་ཅིག་ཡིན་པའི་གི་གཏན་འབེབས་བྱེད་ཐུབ་དུས་ཨ་ནི་བོད་རྒྱ་འབྲེལ་མོལ་འདི་ལ་གོ་དོན་ཡིན་ནའི་རེད། གལ་གནད་དེ་ཆེ་རུ་འགྲོ་གི་འདུག་གང་ཡིན་ཟེར་ན་ཨ་ནི་ང་ཚོ་རྒྱ་ནག་ལ་བསམ་ཤེས་བྱས་ནས་ད་ཐབས་ལམ་ཅིག་འཚོལ་གྱི་ཡོད་དུས་ལོ་རྒྱུས་དང་འབྲེལ་མོལ་ཐོག་ལ་ང་ཚོ་མཁས་དབང་གི་བགྲོ་གླེང་ཅིག་འདུག་བྱས་ཡོད་རེད། དེ་ནས་ང་ཚོ་བོད་ནང་ལོགས་ཀྱི་གནས་སྟངས་དེ་མགོ་ཚོས་དཔེ་གལ་ཆེན་པོ་རེད་ཤག་ཟེར་ལབ་ནས། བོད་ནང་ལོགས་ལ་གནས་སྟངས་ཛ་དྲག་ད་ཅིག་དཀའ་སྡུག་མང་པོ་དེ་ཡོད་རེད། དེ་ནི་དེ་ལས་ལྷག་ག་བོད་ནང་ལོགས་ཀྱི་བོད་མི་ཚོ་གི་སེམས་ཤུགས་དང་ཅིག་མི་རིགས་ཀྱི་ཞེན་ཁོག་དང་སྤོབས་པ་ལ་རྒྱ་འཁྱེར་སྟངས་དེ་གིས་ང་ཚོ་དངོས་གནས་འཐབ་རྩོད་དེ་ད་ལྟ་ཚད་མཐོ་པོ་ཅིག་ལ་སླེབས་ཤག་ཟེར་ལབ་ཡ་དེ་དགོངས་ཚུལ་ཤུགས་ཆེན་པོ་སླེབས་སོང་། སོང་ཙང་ཕྱི་ནང་གཉིས་ཀྱི་འབྲེལ་བ་དེ་དམ་ཟབ་ཤུགས་ཆེན་པོ་བྱས། གཅིག་གིས་གཅིག་ལ་མཚོན་ཐུབ་ཡ་དེ་གནད་འགག་རེད་ཤག་ལ་བརྗོད་གཞི་འདི་སྒང་ལ་བགྲོ་གླེང་ཤུགས་ཆེན་པོ་ཞིག་བྱས་རེད། གསུམ་པ་དེ་ད་རྒྱལ་སྤྱིའི་སྟེང་ལ་བོད་དོན་དྲིལ་བསྒྲགས་བྱེད་ཡ། བོད་དོན་གྱི་འགྲེལ་བརྗོད་བྱེད་ཐུབ་ཡ། བོད་དོན་གྱི་ད་ལྟ་ཨིན་སྐད་ནང་ལ་ནེ་རེ་ཊིབ་ལབ་ནས་ འགྲེལ་བཤད་དེ་ག་འདྲས་ཅིག་རྒྱག་ག་ལབ་ཡ་དེ་བྱས། ཨ་ནི་རྒྱལ་སྤྱིའི་སྟེང་ལ་ཞུ་གཏུག་རྒྱལ་ཁབ་ཁག་ལ་ཞུ་གཏུག་དང་རྒྱལ་སྤྱིའི་འབྲེལ་ལམ་འདི་ཐོག་ལ་གྲོས་བསྡུར་གནང་རེད། མཐའ་མ་དེ་ལ་ད་བབས་ས་དེ་སྒྲིག་འཛུགས་དེ་ཡིན་དུས་སྒྲིག་འཛུགས་རང་གི་འགན་འཁུར་སྣེ་ཁྲིད་དེ་འཆར་སྣང་ལྡན་པ་དང་ནུས་སྟོབས་ལྡན་པ་ཅིག་ག་འདྲས་བཟོ་དགོས་འདུག་དེའི་སླད་ཆེད་དུ་གཞོན་སྐྱེས་ཁོ་རང་ཚོ་གི་སྒྲིག་འཛུགས་ལ་ག་རེ་ཞབས་འདེགས་སྒྲུབ་ཐུབ་ཀྱི་འདུག་ལབ་ན་ང་ཚོ་བརྗོད་གཞི་འདི་སྒང་ལ་མཁས་དབང་གི་བགྲོ་གླེང་གཏམ་བཤད། དྲི་བ་དྲིས་ལན་བྱས་མཐའ་མ་དེ་ལ་ཁོ་རང་ཚོ་རུ་ཁག་བཞི་ནང་ལ་བགོ་འགྲེམས་བྱས་བྱས། ཉིན་གང་དེ་གར་གྲོས་བསྡུར་བྱས་མཐའ་མ་དེ་ལ་ནི་ད་ཚོགས་འདུ་གི་གྲུབ་འབྲས་དེ་ག་རེ་ཟེར་ན་གཞོན་སྐྱེས་རང་གི་ཀླད་པ་བརྡར་བྱས་རེད་བ། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ལྔ་དང་50འི་འཆར་སྣང་སྒྲོམ་གཞི་བ་ལ་གནད་དོན་གལ་གནད་བཞི་དེ་ཐོག་ལ་ཨ་ནི་རེ་འདུན་ཁག་མ་འདྲ་35སླེབས་ཐུབ་ཡ་གི་གནས་ཚུལ་ཅིག་ཆགས་སོང་། འདི་ལ་མཉམ་དུ་གཞོན་སྐྱེས་ཁོ་རང་ཚོ་ངོས་ནས་གང་ཟག་ངོས་ནས་ཡིན་ནའི་རེད། སྒྲིག་འཛུགས་ངོས་ནས་རེད། སོ་སོ་རྒྱལ་ཁབ་ནང་ལ་ཡིན་པ་ཡིན་ནའི་རེད། འཆར་སྣང་འདི་ཕྱག་བསྟར་འཁེལ་ཡ་ཆེད་དུ་ལག་བསྟར་ལས་གཞི་ག་རེ་བྱས་འདུག་ཐབས་ཇུས་ལྡན་པའི་གི་ལག་བསྟར་ལས་གཞི་ཟླ་བ་6ཟླ་བ་12ནང་ལོགས་བྱས་ཙང་གྲུབ་འབྲས་རྡོག་རྡོག་འདི་ལྟ་འདུག་ཟེར་ནས་རེ་འདུན་ཁག་མ་འདྲ་35དང་ཨ་ནི་ལག་བསྟར་ལས་འཆར་ཁག་མ་འདྲ་20འདུག་གཏན་འབེབས་བྱེད་ཐུབ་ཡོད་རེད། ད་ལྟ་ཁོ་རང་ཚོས་རེ་འདུན་ཁག་35བཏོན་ཡོད་རེད་བ། རེད། དེ་ནང་ན་གཙོ་ཆེ་ཤོས་ནི་རེད། ག་ནས་མཐོང་འདུག་ཁོ་ཚོའི་རེ་འདུན་གནང་རྒྱུ་དེ་ཚོ་ང་ཚོ་དུམ་བུ་གསུམ་ལ་བགོ་བཤའ་རྒྱག་ཡ་འདུག་གཅིག་དེ་རེད་ཤག་སྒྲིག་འཛུགས་ཀྱིས་གནང་དང་གནང་བཞིན་པ་དེ་འདྲས། དཔེ་མཚོན་འདྲ་བོ་གཅིག་ན། ཤེས་རིག་ལས་ཁུངས་ངོས་ནས་ཆོས་ལ་མ་བརྟེན་པའི་བཟང་སྤྱོད་དེ་བསླབ་པ་སློབ་གཉེར་བྱེད་དགོས་འདུག་ལབ། ཁོ་རི་ཁུ་ལམ་ནང་བླུག་དགོས་འདུག་ལབ། དེ་ད་ལྟ་ཤེས་རིག་ལས་ཁུངས་གནང་ནས་ད་ལོ་2འགྲོ་ཚར་བ། བྱས་ཙང་དེ་འདྲས་རིགས་གཅིག་འདུག་རིགས་གཅིག་སྒྲིག་འཛུགས་ཀྱི་རྩ་བ་ཉིད་ནས་ད་གནང་མ་ཐུབ་ཡ་དེ་འདྲས་རེད་བ། འདུག་ད་དེ་ང་ཚོས་གསལ་པོ་བྱས་ནས་མར་ཞུས་ཡོད་རེད། དེ་ད་ཡོང་གི་མ་རེད་ཞུ་ཡ་འགྲོ་ཁོ་རང་ཚོ་ཡིན་པ་ཡིན་ན་ཅིག་སྐུ་ཚབ་དོན་གཅོད་ཀྱི་ལས་བྱེད་དེ་བརྒྱ་ཆ་100གིས་མང་རུ་བཏང་དགོས་འདུག་ལབ་ཡ་དེ་འདྲས། ད་དེ་ད་གློ་བུར་དུ་ཡོང་ཡ་དེ་འདྲས་མ་རེད་བ། ཨ་ནི་དོན་གཅོད་ལུང་པ་ཚང་མ་ལ་དོན་གཅོད་དགོས་འདུག་ལབ་ཡ་དེ་འདྲས། དེ་འདྲས་ད་ང་ཚོ་ད་ལམ་སང་ཞལ་བཞེས་ཐོབ་ཡོད་མ་རེད། རིགས་གཅིག་ང་ཚོ་ད་ལྟའི་གནང་བའི་གི་ལས་གཞི་འདིའི་སྒང་ལ་ཁ་ཕྱོགས་གསར་བ་ཅིག་བརྒྱབ་ནས་ཁོ་ཐབས་ཇུས་ལྡན་པ་བཟོ་ཡས་ཀྱི་དགོངས་འཆར་མང་པོ་ཞིག་ལས་དཔེ་མཚོན་འདྲ་བོ་ཞིག་ན་སྒྲ་སྙན་ཚན་པ་གི་ལས་རིམ་མང་པོ་ཅིག་བཏོན་དང་སྟོན་བཞིན་པ་རེད་བ། ཁོ་ཚོའི་གི་ལས་རིམ་གཅིག་དམིགས་སུ་བཀར་ནས་བོད་ནང་བོད་མི་རང་ལ་དམིགས་ནས་དཔེ་མཚོན་འདྲ་བོ་བྱས་ན་དཔལ་ལྡན་སྲིད་སྐྱོང་གི་ཟླ་རེ་བོད་ནང་གི་བོད་མི་ཆེད་དུ་རླུང་འཕྲིན་གྱི་བརྒྱུད་ལམ་ཐོག་ནས་རེད་བ། ཨ་ནི་སྙིང་གཏམ་གྱི་སྐད་ཆ་དེ་འདྲས་བཤད་ཐུབ་བྱས། ད་དེ་ཆབ་སྲིད་མ་ཡིན་པའི་དཔེར་ན་ཁོར་ཡུག་སྲུང་སྐྱོབ་སྒང་ལ་ཤིང་ནགས་འདེབས་འཛུགས། གད་སྙིགས་བསྐྱར་སྤྱོད། ཡང་སོ་སོའི་མི་རེ་ངོ་རེ་ཡར་རྒྱས་བཏང་ཡ་ཆེད་དུ་བཟང་སྤྱོད་སྒང་ལ་ཡང་དྲན་པ་ངེས་ཤེས་དང་ཡང་ཅིག་ཡུན་རིང་གནས་ཐུབ་ཡ་བདེ་སྐྱིད་ལབ་ཡ་འདྲ་བོ་འདི་དང་ཡང་ད་ལྟ་དེ་དང་གཞོན་སྐྱེས་ལ་འགན་འཁུར་སྣེ་ཁྲིད། ཡང་ད་ལྟ་ཆང་རག་སྤང་ཕྱོགས། ཟས་བཅུད། བརྗོད་གཞི་མ་འདྲ་མ་འདྲ་སྒང་ལ་ཨ་ནི་སྙིང་གཏིང་ནས་ད་ལྟའི་ཆ་ལ་རྒྱ་གར་ད་ལྟ་སྲིད་བློན་གྱིས་ད་རང་གནང་དགོས། རྒྱ་གར་གྲོང་གསེབ་ཚང་མ་ལ་བདུན་ཕྲག་རེ་རེ་གཟའ་ཉི་མ་རྟག་པར་All India Radio བརྒྱུད་ལམ་ཐོག་ནས། དེ་ལྟ་ན་ཡོང་ཐུབ་ཀྱི་རེད་པས། དེ་ད་ལྟ་བོད་ནང་ལ་གསར་འགྱུར་ལམ་ཁག་ཚང་མ་བཀག་བཞག་ཡོད་རེད། དེ་ནས་བོད་མིའི་སྒྲིག་འཛུགས་ཀྱི་དེ་ན་འགྲོ་ད་རླུང་འཕྲིན་ཁང་ནས་ན་དེ་ན་འགྲོ་བོད་ཁ་སི་ནོ་དེ་ན་ཅི་བཟོ་ཡིན་ན་བོད་ནང་ལ་ག་འདྲ་སེ་བཏང་ཐུབ་ཀྱི་རེད། རེད་བ། ད་དེ་ཏན་ཏན་གདོང་ལེན་བྱེད་དགོས་ཡ་དང་འགོག་རྐྱེན་ད་ཏན་ཏན་མང་པོ་ཡོད་རེད། ཡིན་ནའི་ད་ང་ཚོའི་གི་ཐབས་ལམ་གང་ག་འདྲས་བྱེད་ཐུབ་གང་ཡིན་ཟེར་ན་སྒྲིག་འཛུགས་རང་གི་བརྒྱུད་ལམ་ནས་བྱེད་མ་ཐུབ་པ་ཡིན་ན་ད་ལྟ་ཨ་རི་རླུང་འཕྲིན་ཁང་ཡིན་ནའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་མང་པོ་ཅིག་བོད་ལ་གསན་གཟིགས་གནང་ཐུབ་ཀྱི་ཡོད་རེད་བ། སོ་དེ་འདྲས་ཀྱི་བརྒྱུད་ལམ་ཡིན་ནའི་ད་དེ་ང་ཚོ་ཅིག་རིམ་པས་རིམ་པས་གཟིགས་དགོས་ཡ་ཅིག་རེད། ཡིན་ནའི་ད་དགོངས་འཆར་འདི་འདི་འདྲའི་རིགས་ཅིག་ཕེབས་ཀྱི་འདུག་གཉིས་པ་དེ་ལ་ཨ་ནི་གཞོན་སྐྱེས་ཚོ་ད་ས་ཆ་འཛམ་གླིང་རྒྱལ་ཁབ་ཁག་27ལ་གྲམ་སྟེ་ཡོད་དུས། ཁོ་ཚོ་སྒྲིག་འཛུགས་ཀྱི་གཞོན་སྐྱེས་བྱས་རྗེས་ཅན་ལ་ཆེ་མཐོང་བྱས་ཏེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ངོས་འཛིན་ཐོབ་པའི་གལ་ཆེན་པོ་རེད་ཤག་དེ་ངོས་འཛིན་དང་ཆེ་མཐོང་དེ་རག་པ་ཡིན་ན་གཞོན་སྐྱེས་གཞན་པ་ཚོ་ལ་སེམས་ཤུགས་སླེབས་ཐུབ་ཡ། དེ་གི་ཆེ་མཐོང་དེ་མང་ཆེ་སྤྱི་པའི་ཞབས་ཕྱི་སྒང་ལ་གཞི་བཞག་པ། དཔེར་ན་ཡིན་ན་ད་ལྟ་ཆ་ལ་འཛམ་གླིང་ནང་ལ་གཞོན་སྐྱེས་ལོ་30མ་འདབ་ལ་Forbes གི་ལོ་རེ་ལོ་རེ་ངོས་འཛིན་ཐོབ་ནས་ད་ལྟ་བོད་པ་བུད་མེད་གཉིས་ལ་ངོས་འཛིན་ཐོབ་ཐུབ་ཡ་གནས་ཚུལ་ཆགས་ཙང་ཁོང་ཚོས་ཀྱི་བོད་མི་སྒྲིག་འཛུགས་ཀྱི་ལོ་30མ་འདབ་ཆེ་མཐོང་ལ་ཨིན་སྐད་ལབ་ན་CTA 30 under 30 ལབ་ནས་དེ་འདྲས་ཅིག་གནང་ཐུབ་པ་ཡིན་ན་ཡག་པོ་འདུག་གསུང་ཡ་ཞིག་འདུག་གསུམ་པ་དེ་ལ་ད་ང་ཚོ་ད་ལྟ་དུས་ཚོད་དེ་ཅིག་དྲ་རྒྱ་སྟེང་ལ་གནས་ཚུལ་མང་པོ་ཅིག་ལེན་ཐུབ་ཡ་གི་དུས་ཚོད་ཡིན་དུས་ང་ཚོའི་གི་སྒྲིག་འཛུགས་ཀྱི་ཅིག་ཚང་མའི་གནས་ཚུལ་གྱི་ངོ་བོ་མིན་པ་བྱས་སྒྲུང་གི་ངོ་བོ་ལ་བཤད་ཐུབ་པ་ཡིན་ན་བོད་པའི་འཐབ་རྩོད་ལོ་རྒྱུས་སྒྲིག་འཛུགས་ཀྱི་ཕྱག་ལས་གནང་ཕྱོགས་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་ཆེ་ཁག་བཞི་དང་དེ་འདྲའི་ཐོག་ནས་ཨིན་སྐད་ནང་ལ་ཡིན་ན་storytelling། འདི་གོའི་དྲ་ཐོག་སྒང་ལ། digital platforms སྒང་ལ་ཡིན་ན་ཨ་ནི་དེ་གཞོན་སྐྱེས་མང་ང་གོ་ས་རེད་ལབ་ཡ་དེ་ཤུགས་ཆེན་པོ་འདུག་འདི་མཉམ་དུ་ད་ཁོ་རང་ཚོས་ག་རེ་གསུང་གི་འདུག་ལབ་ན་རྒྱ་ནག་གི་འཁྱོག་བཤད་ཀྱི་ལས་རིམ་ལབ་དགོས་རེད། ད་ལས་འགུལ་དེ་ད་མ་ཆད་པ་སྤེལ་བསྡད་ཡོད་རེད་བ། དེ་ལ་ང་ཚོ་ཡ་ལན་བྱེད་ཕྱོགས་དང་གདོང་ལེན་བྱེད་ཕྱོགས་དེ་ཏོག་ཙམ་ད་དལ་དྲགས་འདུག་སོང་ཙང་དེ་སྒྲིག་འཛུགས་གཅིག་པུ་གཅིག་གི་ལས་འགན་མ་རེད། ལྕོགས་ཀྱི་མེད་པ་ཡིན་ན་ད་ལྟའི་ཆ་ལ་བོད་དོན་དང་བོད་མི་ཚོ་ཐོག་ལ་ཉམས་ཞིབ་གནང་བསྡད་མཁན། རྒྱ་ནག་ཆབ་སྲིད་སྒང་ལ་ཉམས་ཞིབ་གནང་བསྡད་མཁན་བོད་པ་མཁས་དབང་གང་མང་ཅིག་ཡོད་ར། འཛམ་གླིང་སྟེང་ལ་ཁོང་ཚོ་ཚང་མའི་གི་ལོ་རྒྱུས་དང་དེ་ཚོ་ཚང་མ་ང་ཚོས་ཀྱི་ཅིག་དྲ་རྒྱ་སྒང་ལ་མཛོད་ཅིག་བཟོས་ནས་ར། archives ཅིག་བཟོས་ནས་བླུགས་པ་ཡིན་ན་ཨ་ནི་གནས་ཚུལ་འདི་འདྲ་རེ་རེ་བྱུང་དུས་ཁོ་རང་ཚོ་ལ་འགན་སྤྲད་ནས་ད་ཅིག་དེ་ལན་འདེབས་འདི་ཁྱེད་རང་རྒྱག་ཤོག་ཨ། ཁྱེད་རང་རྒྱག་ཤོག་ཨ་ལབ་ཡ་དེ་གལ་ཆེན་པོ་རེད་ཤག་གསུང་གི་འདུག་གཉིས་པ་དེ་ལ་བོད་ཀྱི་ལོ་རྒྱུས་སྒང་ལ་ད་ལྟ་བར་དུ་རྩོམ་ད་བོད་མི་སྒྲིག་འཛུགས་ནས་ཡིན་ནའི་རེད། གང་ཟག་ནས་ཡིན་ནའི་རེད། སློབ་གྲྭ་ཁག་ནས་ག་རེ་བརྒྱབ་པ་དེ་ཚོ་ཚང་མ་གྲངས་མཛོད་གཅིག་སྒང་ལ་དགོས་ཡ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ལབ་ཡ་འདྲ་བོ་འདྲ་དང་། ཡང་གཅིག་ད་ལྟ་ཁོ་རང་ཚོ་འདི་གསུང་གི་འདུག་བ། ད་ལྟ་ཕྱི་རྒྱལ་ལ་ད་ཅིག་རྡ་རམ་ས་ལ་ཅིག་མགོ་མ་ཚོས་མཁན་དཔེ་མང་པོ་ཡོད་རེད་བ། ཁོ་རང་ཚོ་ལ་རྡ་རམ་ས་ལ་ལ་ཕེབས། ཨ་ནི་བོད་པའི་སྒྲིག་འཛུགས་དང་འཐབ་རྩོད་ཚང་མ་མགོ་ཚོས་ནས་ཨ་ནི་བོད་པའི་གི་འཐབ་རྩོད་དེ་ནང་ཆ་ཤས་ལེན་ཐུབ་ཡ་ཆེད་དུ་ཁོ་རང་ཚོ་ལ་ཅིག་ལོ་རེ་ལོ་རེ་ཚུར་ཕེབས་ཡ་གི་ལམ་གྲོན་དེ་རྔན་པ་ཅིག་ཐོག་ནས་གསོལ་རས་ཀྱི་ངོ་བོ་ཐོག་ནས་གནང་བྱས། གསོལ་རས་དེ་གི་མིང་ལ་ནི་སྐྱེ་གྲུབ་ཀྱི་ཐོབ་ཐང་ལེན་ཡ་གི་གསོལ་རས་ལ། ད་ག་ཡིན་ས་རྡ་རམ་ས་ལ་ལ་ཕེབས། བོད་པའི་རྩ་དོན་ཧ་གོ། སྐྱབས་མགོན་རིན་པོ་ཆེ་མཇལ་བྱེད་ཡ་དེ་ང་ཚོ་བོད་པ་ཅིག་གི་ལས་འགན་ལས་ལྷག་ག་ཐོབ་ཐང་རེད་བ། དེ་ཚང་མ་ལ་སྐྱེ་གྲུབ་ཀྱི་ཐོབ་ཐང་ལ་ན་ད་ཨི་ཟི་རལ་ལ་གཞོན་སྐྱེས་མང་པོ་ཅིག་འཛམ་གླིང་ཁག་ལ་ཨི་ཟི་རལ་ལོ་རྒྱུས་ཅིག་མ་ཤེས་མཁན། ཨི་ཟི་རལ་ལ་ཅིག་ཕེབས་མ་མྱོང་མཁན་དེ་ཚོ་ལ་birthright trip to Israel ལ་འདི་འདྲ་ཞིག་གནང་གི་འདུག་བ། དེ་འདྲ་འགྲོ་ཡིན་ན་ང་ཚོ་ལྟ་ཕྱོགས་ཡོད་པ་དེ་གི་རེད། གང་ཡིན་ན་བོད་པའི་རྩ་དོན་ལ་མཉམ་ཞུགས་བྱས་ཏེ་དེ་ཚོ་སོ་སོ་གི་ཞབས་ཕྱི་བསྒྲུབས་ནས་ཕར་བཀའ་དྲིན་བྱས་དེ་མ་རེད། སོ་སོ་གི་ཐོབ་ཐང་རེད། ད་ཐོབ་ཐང་དེ་ལེན་དགོས་གལ་ཆེན་པོ་རེད་ལབ་དེ་འདྲའི་ཡང་དགོངས་འཆར་སྙིང་རྗེ་མོ་དེ་འདྲའི་ག་ལ་གང་འཚམ་ཅིག་ཕེབས་ཐུབ་སོང་། དགོངས་འཆར་35་དེ་ཆ་ཚང་ལག་ལེན་འཁེལ་ཐུབ་རེད་པས། རེད་བ། ངས་ཞུས་པ་ནང་བཞིན་ང་ཚོ་རེ་འདུན་ཆ་ཚང་ཅིག་དུམ་བུ་གསུམ་ལ་བགོ་ཡ་བྱེད་འདུག་མང་པོ་ཅིག་ད་ལྟའི་ཆ་ལ་སྒྲིག་འཛུགས་ཀྱིས་གནང་དང་གནང་བཞིན་པ་རེད་ཤག་གནང་དང་གནང་བཞིན་པ་གནང་མུས་རེད་ཤག་རེད་བ། ཡིན་ནའི་ག་རེ་དཀའ་ངལ་འདུག་ལབ་ན་སྒྲིག་འཛུགས་ཀྱི་ཕྱག་ལས་ཉིན་རེ་ཉིན་རེ་ག་རེ་གནང་གི་ཡོད་པ་དེ་ཞེ་པོ་ཅིག་གསལ་པོ་ར་འཕྲོད་མེད་པའི་གི་རྣམ་པ་དེ་ཤུགས་ཆེན་པོ་འདུག་སོང་ཙང་ད་ང་ཚོ་བརྒྱུད་ལམ་ཁག་ནང་ནས་ཅིག་སྒྲིག་འཛུགས་ཀྱི་ཕྱག་ལས་དང་ལས་དོན་དེ་ཚོ་གང་ཐུབ་ཐུབ་གསལ་ཁ་བྱེད་ཐུབ་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ད་ང་ཚོ་རེ་འདུན་ནང་ནས་ད་ལམ་གློ་བུར་དུ་ང་ཚོ་གཏན་འབེབས་བྱེད་ཀྱི་ཡིན་ལབ་ནས་ལམ་སང་ཅིག་ཞུ་ཐུབ་ཡ་ད་དཔེ་མ་སྲིད་ཁག་པོ། གང་ཡིན་ཟེར་ན་ཁོ་ཅིག་འགྲོ་སྟངས་འགྲོ་ལུགས་ཅིག་ཡོད་རེད། ང་ཚོ་ཚོགས་ཆུང་གི་དེ་དཔྱད་ཞིབ་བྱས་བྱས་འདི་ཚང་མ་ཡིག་ཐོག་ལ་ཕབ་ནས་ཡ་བཀའ་ཤག་ལ་སྙན་སེང་ཞུ་དགོས་ཡ། རིགས་གཅིག་སྲིད་བྱུས་དང་འབྲེལ་བ་ཡོད་པའི་དེ་འདྲ་ཆགས་ཀྱི་ཡོད་རེད། རིགས་གཅིག་ད་ལྟའི་གི་ཚོགས་འདུ་འདི་གཙོ་བོ་ཆབ་སྲིད་མདུན་ལམ་འདི་ཡིན་དུས་འགན་ཆེན་པོ་གཅིག་ང་ཚོ་ཕྱི་དྲིལ་ལས་ཁུངས་རང་ལ་འདུག་སོང་ཙང་རིགས་གཅིག་ང་རང་ཚོ་རང་ངོས་ནས་དཔེར་ན་དྲ་རྒྱ་ཐོག་ལ་ཕྱག་ལས་གནང་ཡ་མང་པོ་གཅིག་ང་ཚོས་ཀྱི་དངོས་གནས་གནང་ཐུབ་ཡ་དེ་འདྲ་རེད་ཤག་དེ་འདྲ་ཡིན་ན་ང་ཚོ་ཏན་ཏན་འབད་བརྩོན་ཅིག་བྱས་ནས་གང་མགྱོགས་ད་ཅིག་ད་ལྟའི་ཆ་ལ་ང་ཚོ་བསམ་བློ་ཡོད་རེད། མཐུན་རྐྱེན་ཡོད་རེད། འཕྲུལ་ཆས་མཐུན་རྐྱེན་ཡོད་རེད། ད་ཡིན་ནའི་ད་དེ་མི་ཆ་གི་ཆ་ནས་ད་དེ་ཏན་ཏན་དཀའ་ངལ་ཆགས་བསྡད་ཡོད་རེད། ཏན་ཏན་ང་ཚོས་ཀྱི་ཅིག་གང་མགྱོགས་ཅིག་ལག་བསྟར་འཁེལ་ཐུབ་ཡ་དེ་འདྲ་ད་འདུག་ཡིན་ནའི་རེ་འདུན་ཁག་ཅིག་ད་ལྟའི་ཆ་ལ་སྒྲིག་འཛུགས་ཀྱིས་གནང་དང་གནང་མུས་ཡིན་དུས་ད་འདི་ཚོ་ང་ཚོ་ཤུགས་ཆེ་ནུས་པ་ལྡན་པ་གཞོན་སྐྱེས་ཚོ་ལ་ཁྱབ་ཐུབ་ཡ་གི་གནང་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ཡིན་ནའི་ང་ཚོ་ད་ལྟ་ཚོགས་འདུ་འདི་ཚོགས་དགོས་ཡ་གི་ང་ཚོ་དམིགས་ཡུལ་གཙོ་བོ་གསུམ་གཟིགས་ཀྱི་ཡོད། ཐོག་མ་དེ་འཛམ་བུ་གླིང་སྟེང་ལ་ཡོད་པའི་གཞོན་སྐྱེས་མང་པོ་ཅིག་ད་བོད་སྐད་ཡིག་མ་ཤེས་མཁན་ཡིན་ནའི་རེད། སྒྲིག་འཛུགས་ཐོག་ལ་གནས་ཚུལ་མང་པོ་ཅིག་གོ་མ་ཚུད་མཁན། རྡ་རམ་ས་ལར་རྩ་བ་ཉིད་ནས་ཕེབས་མ་མྱོང་མཁན་དེ་འདྲས་མང་པོ་ཅིག་ཚུར་ཕེབས་བྱས་ཁོ་རང་ཚོ་ཕན་ཚུན་བར་ལ་ངོ་སྤྲོད་བྱུང་ཡ། གཅིག་གིས་གཅིག་ལ་དངོས་གནས་འབྲེལ་བ་དམ་ཟབ་ཅིག་མཛའ་པོ་ཆགས་ཐུབ་ཡ་དེ་གལ་ཆེན་པོ་མཐོང་སོང་བ། དེའི་དམིགས་ཡུལ་དེ་ང་ཚོ་ཅིག་ལས་སླ་པོ་བྱས་ནས་གྲུབ་སོང་ཕ་གིའི་ཚོགས་འདུ་རང་ལ། གཉིས་པ་དེ་གཞོན་སྐྱེས་ཚོ་དང་སྒྲིག་འཛུགས་ཐག་ཉེ་པོ་བཟོ་ཐུབ་ཡ་ལ་བྱས་ཙང་འདི་ནང་ལོགས་ལ་ཅིག་རིགས་གཅིག་སྒྲིག་འཛུགས་ལ་ནམ་རྒྱུན་དུ་ནས་ཅིག་གཟིགས་ཚུལ་མ་འདྲ་ཡོད་མཁན་དེ་འདྲ་ཡོད་རེད། ཁོ་རང་ཚོ་ཡིན་ན་ག་ལོ་གང་འཚམ་བློ་ཁུག་ཐུབ་ཡ། ཡང་རིགས་གཅིག་གི་སྒྲིག་འཛུགས་ཀྱི་ཕྱག་ལས་ཐོག་ལ་ཅིག་དགོངས་ཚུལ་ཡོད་མཁན་དེ་འདྲ་ཡིན་ན་གསལ་པོ་བཟོ་ཐུབ་ཡ། ད་རིགས་གཅིག་སྒྲིག་འཛུགས་ལ་སྔོན་མ་ནས་ཞེན་ཁོག་ཅིག་ཕ་མ་ལས་བྱེད་གནང་བྱས་ཞེན་ཁོག་ཡོད་མཁན་ཚོ་གང་ལས་མང་ང་ཤ་ཚ་སླེབས་འདོད་བྱས་ཙང་དམིགས་ཡུལ་གཉིས་པ་དེ་གྲུབ། ད་གསུམ་པ་དེ་ཁྱེད་གསུངས་པ་ནང་བཞིན་རེད། ད་ང་ཚོ་རེ་འདུན་དེ་ཚོ་ལག་བསྟར་འཁེལ་ཡ་ལ་འདུག་ད་ང་ཚོའི་གི་རིམ་པ་གསུམ་ལ་གཟིགས་ཡོད། བྱས་ཙང་ད་དམིགས་ཡུལ་དང་པོ་གཉིས་པ་དེ་ག་ལ་གང་འཚམ་གྲུབ། སྟངས་ལྟ་བ་ཡིན་ན་ཚོགས་འདུ་དེ་ད་ལྟ་ཚོགས་ནས་དངོས་གནས་གོ་ཆོད་པ་དང་རྒྱལ་ཁ་གི་བརྒྱ་ཆ་50་ཅིག་ཏན་ཏན་ང་ཚོ་གྲུབ་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ལགས་སོ་ལགས། ད་ལྟ་རྣམ་པ་ཚོའི་ཚོགས་འདུ་གི་ཉི་མ་མཐའ་མ་དེ་ལ་གོང་ས་མཆོག་ལ་མཇལ་ཁ་ཞུས་ཡོད་པ་ལ། དེ་ད་གོང་ས་མཆོག་གི་བཀའ་སློབ་གནང་རྒྱུའི་ནང་ནས་ད་ང་དང་ང་གཅིག་ལ་ཁ་ཡོད་ལག་ཡོད་ཀྱི་ད་ཕན་ཐོགས་ཡོད་ལུགས་བཀའ་སློབ་ག་རེ་གནང་སོང་། རེད། གཙོ་བོ་གི་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དེ་ད་ང་ཚོ་བོད་པའི་གི་མི་རིགས་ཀྱི་ངོ་བོ་ལབ་ཡ་དེ་གལ་ཆེན་པོ་རེད་བ། ང་ཚོའི་གི་ངོ་བོ་དེ་མཚོན་ཐུབ་ཡ་དེ་ཆོས་དང་རིག་གཞུང་སྐད་དེ་རེད་ཤག་གསུང་ཡ་དེ་བྱས། ནང་པའི་གཞུང་དངོས་གནས་དྲང་གནས་ཀྱི་ཚད་མ་རིག་པ་ཐེ་བའི་གཞུང་ཆེན་དེ་ཚོ་མང་པོ་ཅིག་སློབ་གཉེར་བྱས་ཡོད་པ་དེ་ཕལ་ཆེར་བོད་གཅིག་པོ་རེད་ཤག་ཨེ་ནི་གཉིས་ནས་ང་ཚོ་གཟི་བརྗིད་ངོམ་ཡག་རབ་གཅིག་དེ་ང་ཚོས་བཀའ་འགྱུར་པོ་ཏི་100་དང་བསྟན་འགྱུར་པོ་ཏི་220་རྩ་གྲངས་ཅིག་ཡོད་བསྡད་པ། ད་དེ་ཡི་དེ་ཚང་མ་ལོ་བོད་ཡིག་ནང་ལ་ཡོད་རེད་མ་གཏོགས་ལེགས་སྦྱར་སྐད་བསླབ་དགོས་ཀྱི་མེད་པ། ཤེས་སོང་ང་། ནཱ་ལེནྡྲའི་མཁས་པའི་དབང་པོ་དེ་ཡི་དེ་གི་པའི་གཞུང་དེ་ཡི་དེ་ང་ཚོ་སྦྱང་དུས་ཙ་ནས་སོ་སོ་རང་གི་སྐད་ཡིག་གི་ཐོག་ནས་སྦྱང་གི་ཡོད་རེད་མ་གཏོགས་ལེགས་སྦྱར་སྐད་སྦྱང་པཱ་ལིའི་གཞུང་སྦྱང་ནི་ང་ཚོ་བྱེད་ཀྱི་མེད་པ། ཤེས་སོང་ང་། སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་གཞན་ཆབ་སྲིད་སྒང་ལ་རྩ་བ་ཉིད་ནས་མ་གསུངས་ནས་གནད་དོན་ད་ག་རང་ལ་བཀའ་སློབ་ཕེབས་དུས་དང་ཁོ་རང་ཚོ་གིས་ད་འདི་འབྲེལ་བ་བཏགས་སྟངས་དེ་མ་གསུངས་ནས་ད་ཆོས་ལབ་དུས་ཨ་ནི་ང་ཚོའི་གི་སྐད་རིག་གཞུང་ངོ་བོ་དེ་མཉམ་དུ་སླེབས་ཀྱི་འདུག་ལབ་དུས་ངོ་བོ་དང་རིག་གཞུང་ལ་དད་པ་གུས་བརྩི་མ་བྱེད་མཁན་ཡོད་མ་རེད་བ། ཆོས་ཁས་མ་ལེན་མཁན་ཡོང་སྲིད་ཀྱི་རེད། སོང་ཙང་ག་ཚོད་མོ་ག་ནས་ད་དེ་ནས་ཐར་ཡ་མི་འདུག་ལབ་ཡ་ཞོ་ར་ཁོ་རང་ཚོ། སོང་ཙང་ད་འདི་ཉར་ཚགས་བྱས་པ་ཡིན་ན་ང་ཚོ་རྩ་དོན་ལ་སྨན་པ་ཅིག་བྱེད་ཀྱི་འདུག་ལབ་ཡ་དེའི་འབྲེལ་བ་དེ་ཁོ་རང་ཚོ་ཚང་མ་ད་ང་ཚོས་ཀྱི་རེ་རེ་ལབ་མ་དགོས་པའི་ཐོག་ནས་ར་ཁོ་རང་ཚོ་རང་གི་ངེས་པ་རྙེད་ནས་སླེབས་དགོས་ཡ་དེ་ཆགས་སོང་། ད་དེ་ང་ཚོ་50་དང་ཞེ་པོ་འབྲེལ་བ་ཡོད་ར། 50་དེ་མི་རིགས་སྲ་བརྟན་དང་50་བཙན་བྱོལ་ལ་གནས་པ་ཡིན་ནའི་ང་ཚོས་ཀྱི་ལག་འདི་ག་རེ་མི་རིགས་འཐོར་གྱི་མ་རེད་ལབ་ཡ་དེ་བྱས། ཡང་ང་ཚོའི་གི་སྔ་ནང་ལོགས་ལ་ཅིག་ཛ་དྲག་གནས་ཚུལ་རྩོད་ཡ་དེ་གཙོ་བོ་ག་རེ་དང་མི་རིགས་ངོ་བོ་དང་འདི་རེད་བ། ཆོས་སྐད་རིག་གཞུང་སོང་ཙང་ད་འདི་གཉིས་གང་ཐུབ་ཐུབ་ཀྱི་འབྲེལ་བ་ཆགས་བསྡད་དུས་སྐྱབས་མགོན་རིན་པོ་ཆེ་བཀའ་སློབ་བརྒྱུད་ནས་གནད་དོན་ད་ག་རང་ད་ང་ཚོ་གི་ཉི་མ་བཞི་རིང་བགྲོ་གླེང་བྱེད་བསྡད་རྒྱུ་དེ་བསྐྱར་བསྟན་ལབ་དགོས་རེད། ཡང་བསྐྱར་དེ་གལ་གནད་ཡིན་པ་དེ་ཚོད་དཔག་དང་ཚོར་བ་དེ་ཤུགས་ཆེན་པོ་སླེབས་ཐུབ་ཡོད་རེད། ལོ་སྔོན་མ་ཕྱི་ཟླ་10་པ་ནང་ལ་ད་མཁས་དབང་གི་ད་5་དང་50་ཚོགས་འདུ་དེ་ཚོགས་པ་རེད་བ། དེ་ནས་དེ་སྐབས་དེ་ལ་ག་རེ་བྱུང་བ་རེད་ལབ་ན། མི་མང་པོ་ཅིག་གིས་ད་བོད་མིའི་སྒྲིག་འཛུགས་ཀྱིས་ག་ན་ཅིག་འགྲོ་སོང་མང་པོ་ཞེ་པོ་ཅིག་བཏང་གི་འདུག་ཟེར། མི་ལ་ལག་པ་སེལ་རྒྱུའི་པེ་ཤ་དེ་ད་ཅིག་ག་ཟེར་རྗེས་སྤྲོད་འདྲ་བོ་ཅིག་སྣང་མེད་འདྲ་བོ་ཅིག་ནས་བཏང་གི་འདུག་འགྲོ་སོང་ཞེ་པོ་ཅིག་ད་ཁོ་ཚོ་འདྲ་བོ་ན་ད་ཆོ་མེད་ཅིག་འདྲ་བོ་མཐོང་གི་ཡོད་རྒྱུ་མི་མང་ཚོས་མཐོང་གི་འདུག་ད་དེ་ན་བསམ་ཚུལ་མང་པོ་ཅིག་སླེབས་བསྡད་ཡོད་རེད། རེད་རེད། དེ་ནས་ཙམ་པ་ལ་ད་ལྟ་གི་ཚོགས་འདུ་དེ་ལ་འགྲོ་སོང་ག་ཚོད་ཅིག་བཏང་ཡོད་རེད། དེ་ནས་ད་ལྟ་དང་སྔོན་མ་གཉིས་ཆ་བསྡོམས་ན་འགྲོ་སོང་ཁྱོན་ག་ཚོད་ཅིག་བཏང་ཡོད་རེད་དེ། རེད་རེད། ད་འགྲོ་སོང་དེ་ལོ་སྔོན་མ་དེ་ང་ཚོ་ཟ་ཁང་ཚད་ལྡན་ཅིག་ལ་ཚོགས་རེད། ཡིན་ནའི་འགྲོ་སོང་རྩིས་གཞི་སྡུག་ཅག་རང་མ་རེད། ང་ཚོ་དངུལ་རག་མང་པོ་ཞེ་པོ་ཅིག་ལྷག་པའི་གནས་སྟངས་དེ་འདྲ་ཆགས་ཡོད་རེད། གང་ཡིན་ཟེར་ན་ཚོགས་བཅར་བ་མང་པོ་ཅིག་གནམ་གླ་སོ་སོ་སོ་གིས་གནང་རེད། ཨ་ནི་ཚོགས་འདུ་གི་ཉིན་གསུམ་དེ་རིང་ག་ལ་མགྲོན་ཁང་དེ་འདི་གོ་སྒྲིག་དེ་ང་ཚོས་ཞུས་རེད་བ། མགྲོན་ཁང་ཁོ་རང་གི་ནམ་རྒྱུན་དུ་གི་ཅིག་གོང་ལས་ང་ཚོ་ལ་བརྒྱ་ཆ་50་60་ཆག་ཡང་རག་ཡོད་རེད། གང་ཡིན་ཟེར་ན་ཁོ་རང་ཚོ་གི་ད་ལྟ་འགན་འཛིན་དེ་ད་ལྟ་རྒྱ་གར་གྲོས་ཚོགས་འཐུས་མི་ཨ་ནུ་རག་ཐ་ཀུར་དཔལ་ལྡན་སྲིད་སྐྱོང་གི་གྲོགས་པོ་རེད་འདུག་བ། སོ་འདི་འདྲས་བྱས་ནས་བརྒྱ་ཆ་60་70་གི་ང་ཚོ་ཆག་ཡང་རག་བསྡད་དུས། ང་ཚོ་ལ་གཙོ་བོ་ག་རེ་གལ་ཆེན་པོ་རེད་ལབ་ན་ཚོགས་བཅར་བ་180་ཚང་མ་ས་ཆ་གཅིག་ལ་སླེབས་དགོས་ཡ་དེ་གལ་ཆེན་པོ་རེད། གང་ཡིན་ཟེར་ན་མགྲོན་ཁང་གསུམ་བཞི་ལ་བཀྲམ་པ་ཡིན་ན་ང་ཚོ་ཟློས་གར་ཚོགས་ཁང་བྱས་ག་བ་ག་ས་ལ་བཀྲམ་པ་ཡིན་ན་ང་ཚོའི་གི་གྲོས་བསྡུར་དང་ཅིག་མང་པོ་ཅིག་དགོང་དག་སིབ་སིབ་རྗེས་ལ་བྱེད་དགོས་ཡ་དང་དེ་འདྲས་མང་པོ་ཅིག་ཡོད་རེད། ན་ཁོ་རང་ཚོ་ཕན་ཚུན་བར་ལ་ཅིག་འབྲེལ་བ་ཆགས་ཐུབ་ཡ་དེ་འདྲའི་ས་ཆ་གཅིག་ལ་སླེབས་ཡ་དེ་གལ་ཆེན་པོ་མཐོང་གི་འདུག་ར། སོང་ཙང་ང་ཚོ་འགྲོ་གྲོན་ཆ་ནས་ཞེ་པོ་ཆེན་པོ་མ་རེད། ཨ་ནི་ང་ཚོ་དངུལ་ག་ལ་གང་འཚམ་ཞིག་དེ་ནས་བསྐྱབས་ཐུབ་ཡོད་རེད། ཨ་ནི་གཅིག་ཡང་ང་ཚོ་གོ་སྒྲིག་བྱེད་མཁན་ངོས་ནས་གསལ་པོ་ཞུ་འདོད་ཡ་དེ། ད་རིང་འདི་ཕྱག་དངུལ་འདི་གང་ཚང་ང་རང་ཚོ་རང་གི་ཐབས་ཤེས་བྱེད་རྒྱུ་ཅིག་རེད་མ་གཏོགས་སྒྲིག་འཛུགས་ཀྱི་བང་མཛོད་ནས་སྒོར་མོ་གཅིག་ཀྱང་ལེན་ཡོད་མ་རེད། ཚང་མ་ང་རང་ཚོ་རང་ཉིད་ཤུགས་རྒྱབ་ཐབས་འཚོལ་བྱེད་ཕར་ཞུ་གཏུག་རྒྱབ་ནས་རག་རྒྱུ་བྱེད་དུས་དངུལ་དེ་ཚོ་སྤྲད་མཁན་ཅིག་གིས་སྤྲད་ཡོད་རེད། ཁོ་བེད་སྤྱོད་བཏང་ཡས་ཀྱི་ཆེད་དུ་སྤྲད་ཀྱི་ཡོད་ར། གཅིག་ང་འགྲེལ་བཤད་ག་རྒྱག་མཁན་བྱུང་ཟེར་ན་ང་ཚོ་མང་པོ་ཅིག་འགྲོ་སོང་ལ་ངོས་འཛིན་བྱེད་ཐུབ་ཀྱི་རེད། ཡང་མ་རྩ་ཡི་རྩིས་ཆོག་གི་རེད་བསམ་གྱི་འདུག་ ད་རིང་ང་ཚོས་ཀྱི་འབུམ་10་བཏང་བའི་དྲིན་གྱིས་སྒྲིག་འཛུགས་ལ་ཁེ་བཟང་འབུམ་100་རག་གི་ཡོད་ན་དེ་འགྲོ་སོང་མ་རེད། དེ་མ་རྩ་རེད། ད་རིང་གི་འགྲོ་གྲོན་འདྲ་བོ་བྱས་ན་ང་ཚོ་མགྲོན་ཁང་ཅིག་གསུམ་ནང་ལ་བསྡད་དགོས་ཡ་གི་གནས་སྟངས་ཆགས་ཡོད་རེད། གང་ཡིན་ཟེར་ན་ང་ཚོ་ཅིག་མགྲོན་ཁང་དྲག་ག་ཅིག་གླ་མ་ཐུབ་པ་མ་རེད་ཤག་དེ་ཡིན་ནའི་ང་ཚོའི་གི་གཞོན་སྐྱེས་ཡིན་དུས་ཞེ་པོ་ཅིག་མཐུན་རྐྱེན་སྦྱར་དགོས་ཡ་དེ་ང་ཚོས་གནད་འགག་ཞེ་པོ་མཐོང་ཡོད་མ་རེད། སྔ་མ་ཡིན་ན་རྒྱབ་སྐྱོར་བྱེད་མཁན་རྒྱལ་ཁབ་ཁག་གི་ཅིག་སྲིད་འཛིན་ཟུར་པ། ག་རེ་བློན་ཆེན་ཟུར་པ་དེ་འདྲས་རྒྱལ་ཁབ་ཁག་ལ་ཐབས་ཇུས་ཀྱི་ལམ་སྟོན་བྱེད་མཁན་རྒྱ་གར་ད་ལྟ་དེ་BJP་གི་དྲུང་ཆེ་དེ་འདྲས་ཕེབས་ཀྱི་ཡོད་དུས་ཁོ་ཅིག་དེ་ལ་དཔག་པའི་གནས་ཚད་ཅིག་བཟོ་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། ད་རེས་གཞོན་པ་རྐྱང་རྐྱང་ཡིན་དུས་ང་ཚོའི་གི་ཅིག་དངུལ་རོགས་ཚོགས་ནས་དངུལ་ཞུ་ཡ་ཡིན་པ་ཡིན་ནའི་རེད། དངུལ་བགོ་འགྲེམས་དེ་ཡིན་པ་ཡིན་ནའི་རེད། གང་ཐུབ་ཐུབ་ཀྱི་འདུག་བརྟན་པོ་བྱེད་ཡ་གི་གང་ཐུབ་ཐུབ་ཀྱི་འབད་བརྩོན་བྱས་ཡོད་རེད། ཚོགས་འདུའི་སྐབས་དེ་ལ་ཁྱེད་ཚོས་བསྒྲགས་གཏམ་གྱི་དེབ་ཅིག་བཀྲམ་འདུག་བ་ལ། དེ་ལ་མི་མང་པོས་དོ་སྣང་བྱེད་ཀྱི་དེ་ནས་རེད་རེད། དེ་གཞུང་གི་བསྒྲགས་གཏམ་གྱི་ངོ་སྤྲོད་དེའི་ནང་ལ་ད་རེད་རེད། ཡིག་ནོར་མང་པོ་ཤོར་ཤག་ལབ་ཀྱི་ད་རེད་རེད། ངོ་དེབ་དང་དེ་ནས་སྐད་འཕྲིན་ནང་ལ་རེད་རེད། དེ་ཡི་གེ་ནོར་འཁྲུལ་ཤོར་རྒྱུ་ཚང་མ་དེ་ཚང་མ་མར་བལྟ་བྱས་བྱས་ཞེ་པོ་བཀྲམ་བསྡད་འདུག་བ་ལ། ད་དེའི་སྐོར་ད་སྤྱི་ཚོགས་ནང་སྐད་ཆ་མང་པོ་ཞིག་ག་རེ་བཤད་ཀྱི་འདུག་ཟེར་ན། ད་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ལ་ཡང་ན་ད་ལྟ་གི་ང་དང་ང་ཅི་ལི་ད་གོ་སྒྲིག་ཚོགས་ཆུང་ལ་བོད་ཡིག་ཡག་པོ་ཤེས་མཁན་ཡོད་ས་མ་རེད་ལབ་ཡ་འདུག་དང་། ཡང་ཁ་ཤས་ཀྱིས་ག་རེ་ན་ད་ཕྱི་དྲིལ་ལས་ཁུངས་དང་ད་ང་དང་ང་ཅི་ད་གོ་སྒྲིག་ཚོགས་ཆུང་དེ་ད་བོད་ཡིག་དང་ད་ཅི་བོད་ཀྱི་རིག་གཞུང་ལ་མཐོང་ཆུང་གཏོང་གི་འདུག་ཟེར་ཡ་འདྲ་སྐད་ཆ་དེ་འདྲ་མང་པོ་བྱུང་ཡོང་གི་འདུག་ལ། རེད། དེ་ལ་ཡང་མི་མང་ལ་གསལ་བཤད་ཅིག་བྱེད་དགོས་ཚུལ་གལ་ཆེན་པོ་ཡིན་འདུག་རེད་རེད། དེ་ག་ནས་འདྲ་བྱུང་ཡོད་ན་ནོར་འཁྲུལ་དེ་འདྲ་མང་པོ་ག་ནས་བྱུང་ཡོད། ཁྱེད་དྲི་བ་དེ་ཡག་པོ་དཔེ་བྱུང་སོང་བཀོད་ནས། གང་ཡིན་ཟེར་ན་འདི་ང་ཚོ་གི་དག་ཆ་ནོར་བ་དང་དེ་འདྲ་རྩ་བ་ཉིད་ནས་མ་རེད། ང་ཚོའི་གི་འཆར་སྣང་དེ་བོད་ཡིག་བོད་སྐད་ནང་ལ་ལོ་སྔ་མ་ནས་གཏན་འབེབས་བྱས་ཚར་རེད། ལོ་སྔ་མ་ཡི་འཆར་སྣང་ད་ག་རང་དེབ་ཟུར་ནང་ལོགས་ལ་བཀྲམ་ཡོད་རེད། དེ་དུས་ཁག་པོ་ཅིག་བྱུང་ཡོད་མ་རེད། ད་རེས་ང་རང་ཚོ་གི་དེབ་ཆུང་དེ་བཟོས་བྱས། དེ་ནས་ང་རང་ཚོ་ད་ལྟ་འདི་ཡོད་རེད་བ། བཟོ་ལྟ་བཟོ་མཁན་དང་ཨིན་སྐད་ནང་ཌི་ཛའི་ནར་ཁོ་རང་གིས་འདི་ཆ་ཚང་བཟོས་བྱས་PDF་ནང་ལ་བཟོས་ནས་མར་བཏང་རེད། ཧི་རོ་པི་རིན་ཊར་སི་དང་ད་ཤོད་རང་ལ་ཡོད་རེད། ང་ཚོ་ཁོ་རང་ཚོ་རང་ལ་བཀའ་འདྲི་གནང་ནས་འགྲིག་གི་རེད། པྲེམ་སཱ་གར་ཁོ་རང་གིས། ཁོ་རང་ཚོ་མར་པར་སྐྲུན་བྱེད་དུས་ཨ་ནི་རང་མགོ་ལམ་མགོ་སྲང་མགོ་མང་པོ་ཆད་ཡས་ཀྱི་གནས་ཚུལ་ཅིག་ཆགས་ཤག་བྱས་ཙང་ང་ཚོ་བཀའ་མོལ་དེ་འདུག་འགྲོ་བསྡད་དུས་ང་ཚོ་གི་འདུག་ཕྱག་དེབ་ག་རེ་རག་པ་དང་ང་ཚོ་འདི་ནས་ཅིག་ཞུ་དག་ཚང་མ་བྱས་བྱས་ད་PDF་བཟོས་ཚར་དུས་ད་ཚར་བ། ད་ང་ཚོ་སྒོ་ལྕགས་རྒྱག་ར་ཡིག་ཆ་དེ་ཚོ་ཕར་བསྐུར་བྱས། ཨ་ནི་འདི་ནས་བཀྲམ་ཚར་བའི་རྗེས་ལ་ང་ཚོ་ཤེས་སོང་བ། འདི་འདྲས་ཅིག་རང་མགོ་ལམ་མགོ་ཅིག་མང་པོ་ཅིག་གང་ཡིན་ཟེར་ན་གཅིག་པ་གཅིག་རྐྱང་ང་ཚོ་འཕྲེད་དར་ཅིག་ལས་འདི་འདྲས་ཅིག་ཆད་ཤག་འཕྲེད་དར་དེ་ང་ཚོ་གར་གི་གར་གི་ལ་མཐོང་བྱས་ཕར་ལོག་བྱས་སང་ཉིན་རང་གསར་པ་ཅིག་འཕྲེད་དར་གསར་པ་ཅིག་ལེན་ཡོད་རེད། ཨིན་ཇི་བོད་ཡིག་གཉིས་ཆ་ནང་ལ་ཨིན་ཇི་ལ་ད་ཚིག་རྡོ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 ག་འདི་འདྲས་ཆད་ཤག་ཁོ་ཅིག་པི་རིན་ཊིང་སྐབས་ལ་ཁོ་རང་ཚོ་ཅིག་འགྲིག་མི་འདུག་རེད་བ། སོང་ཙང་ད་པི་རིན་ཊར་ཧི་རོ་པི་རིན་ཊར་གི་ད་ལྟ་འགན་འཛིན་པྲེམ་སཱ་གར་ཡིན་ན་ཁོ་རང་བོད་གཞུང་སློབ་གྲྭ་སློབ་སྦྱོང་བྱས་རེད། TCV་ལ་བོད་ཡིག་དང་བོད་སྐད་ཡིན་དུས་ཁོ་རང་གནས་ཚུལ་དེ་སྔོན་ལ་མཁྱེན་འདུག་བ། དྲ་རྒྱ་སྟེང་ལ་དེ་འདྲས་བྱས་ཁོ་རང་རང་གིས་ང་ཚོ་ལ་ཞལ་པར་འབྱོར་བྱས་ད་ང་དངོས་གནས་དཔེ་ད་དགོངས་དག་དང་ཤེས་ཀྱི་མི་འདུག་ཟེར། ང་རང་ཚོ་རང་གི་ནོར་འཁྲུལ་རེད་ཤག་བྱས་ཙང་ད་ང་ཚོ་ནོར་འཁྲུལ་དེ་བཅོས་ཡས་ཆེད་དུ་དེབ་དེ་བསྐྱར་དུ་200་འདུག་པར་སྐྲུན་བྱེད་ཀྱི་ཡིན་ལབ་ནས། ཨ་ནི་ང་ཚོ་ཉི་མ་གསུམ་པ་དེ་ལ་དེབ་དེ་གསར་པ་འདུག་ཚོགས་བཅར་བ་ཚང་མ་ལ་ཕུལ་བྱས། ཨ་ནི་རྙིང་པ་དེ་འདུག་ཟེར་ཡ་བསྡུས་རེད། ང་ཚོ་གོ་སྒྲིག་ཚོགས་ཆུང་ངོས་ནས་དངོས་གནས་སོ་སོ་ངས་ཞུས་པ་ནང་བཞིན་ང་ཚོ་ཁ་ཞེ་གཉིས་མེད་ཐོག་ནས་བོད་ཀྱི་ཆོས་སྐད་རིག་གཞུང་འདི་ད་གཙོ་ཆེ་ཤོས་ང་ཚོ་གིས་བརྩི་གི་ཡོད། ལགས་སོ་ལགས། དེ་ནི་ད་ལྟ་ཁྱེད་རང་ཚོ་ལས་རིམ་འདི་ཆ་ཚང་ཅིག་ངོ་དེབ་ནང་ལ་ད་ཐད་གཏོང་བྱས་རེད་བ་ལ། དེ་ནི་བསམ་པ་ལ་ད་མི་མང་པོ་ཞེ་པོ་དོ་སྣང་བྱེད་མཁན་བྱུང་ཡོད་རེད། ད་ད་ག་ནང་བཞིན་དེ་འོག་ལ་མཆན་བཀོད་མཁན་ཡང་མང་པོ་ཞེ་པོ་བྱུང་འདུག་བ། དེ་ནི་བསམ་པ་ད་དེ་ནང་ལ་མཆན་གཙོ་ཆེ་ཤོས་ཅིག་ག་རེ་བྱུང་འདུག་ལབ་ན། ཁོ་ཚང་མ་ད་ཨིན་ཇི་སྐད་རྒྱག་གི་འདུག་ཨིན་ཇི་སྐད་ཆ་ནས་རྒྱག་གི་འདུག་དེ་ནི་བསམ་པ་ལ་ད་དེ་ཚོགས་འདུ་དེ་ཅིག་བོད་པ་གི་ཚོགས་འདུ་འདྲ་བོ་ཅིག་མཐོང་གི་མི་འདུག་ཨིན་ཇིའི་ཚོགས་འདུ་འདྲ་བོ་ཅིག་ཕྱི་རྒྱལ་མི་དེ་ཚོ་ཅིག་ཚོགས་འདུ་འདྲ་བོ་ཅིག་མཐོང་གི་འདུག་ཁ་ཤས་ཡང་མགོ་ཚོས་མི་འདུག་ག་རེ་ལབ་ཀྱི་འདུག་འདྲ་བོ་དེ་འདྲ་འདྲ་བོ་ལབ་མཁན་མང་པོ་ཤུགས་ཆེན་པོ་བྱུང་འདུག་བ་ལ། དེ་ནི་བསམ་པ་ལ་ད་དེ་མ་འོངས་པ་ད་ཚོགས་འདུ་ཐེངས་གཉིས་པ་དེ་ཚོགས་དུས་ད་དེ་ཆ་རྐྱེན་འདྲ་བོ་ཅིག་བཟོས་ཀྱི་བོད་སྐད་ཤེས་མཁན་ཅིག་ཡིན་གཅིག་མིན་གཉིས་དགོས་ཡ་ཅིག་དེ་འདྲ་ཅིག་བཟོ་ཡ་ན། བཟོ་ཐུབ་ཡ་ཡོད་རེད་པས་ལབ་ཡིན། རེད། ངའི་སེམས་པ་ད་རིང་ཚོགས་འདུ་འདི་གིས་ང་ཚོ་ཚོགས་བཅར་བ་གཅིག་པུ་ལ་མ་རེད། སྤྱི་ཚོགས་སྟེང་ལ་ཚོར་བ་གསར་པ་ཞིག་སླེབས་ཡོད་རེད། སྐད་ཡིག་དེ་ག་ག་གལ་ཆེན་པོ་ཡིན་མེད། གཉིས་ཐད་ནས་ང་ཚོས་ཀྱི་ཚོགས་འདུ་འདིའི་ཐོག་ལ་རྒྱབ་ལྗོངས་ཡིག་ཆ་ད་ཤོག་གྲངས་ག་ཚོད་རེད། 40་ཙ་ཙ་ཞིག་ང་ཚོ་སྔོན་མ་ནས་གོ་སྒྲིག་བྱས་བྱས་འདི་བཏང་དུས་ཚོགས་འདུ་སྟེང་ལ་བྱས་ཆོག་པ་དང་མ་ཆོག་པ་གི་ལམ་སྟོན་བྱས་ཡོད། འདི་ནང་ལོགས་ལ་གཙོ་བོ་ཚང་མ་གི་བོད་སྐད་རྒྱག་རོགས་གྱིས། ཡིན་ནའི་ བོད་སྐད་རྒྱབ་མ་ཤེས་མཁན་དང་མ་ཐུབ་མཁན་ཡིན་ན་ང་ཚོ་བསམ་ཤེས་ཡོད། ཡིན་ནའི་ང་ཚོ་ཚང་མ་ལ་སེམས་ཤུགས་དེ་བོད་སྐད་རྒྱབ་ལབ་ནས་སྤར་གྱི་ཡོད་ལབ་དུས། ང་ཚོ་གཏམ་བཤད་གནང་མཁན་ག་ལ་གང་འཚམ་ཅིག་གིས་ཨ་ནི་འདུག་བོད་སྐད་ནང་ལ་ཡིན་ན་ཁོ་རང་གཏམ་བཤད་གནང་ཐུབ་ས་མ་རེད་ལབ་ནས་འདུག་གསུང་མཁན་དེ་འདྲ་འདུག་གང་ཡིན་ཟེར་ན་བོད་སྐད་ལ་མཐོང་ཆུང་དང་གལ་ཆེན་པོ་མ་བརྩི་བ་དེ་འདྲ་རྩ་བ་ཉིད་ནས་མིན་ཏེ། ཁོ་རང་བརྗོད་གཞི་ལ་དཔག་པའི་ད་མང་ཚོགས་ལ་སྐད་ཆ་བཤད་པ་ཁོ་ཅིག་བོད་སྐད་ཆགས་རྒྱུ་བོད་སྐད་སོ་སོ་ཞེ་ས་ཡིན་པའི་བཟོ་འདྲ་མེད་པའི་བཟོ་འདྲ་བྱས་ན་ཁོ་ཚོགས་འདུ་ཁོ་རང་གི་ངོ་བོ་དེ་མ་འདྲ་ཅིག་ཆགས་སྲིད་ཀྱི་རེད། ཁོ་ཅིག་ཚང་མས་གད་མོ་ཤོར་ས་འདྲ་བོ་བྱས། ཨ་ནི་ཚང་མས་ཀྱི་ཅིག་བརྗོད་གཞི་དང་གནད་དོན་དེ་སེམས་ལ་མ་ཟུག་ཡ་གི་གནད་དོན་ཆགས་དུས་ཁོ་རང་ཚོ་གི་དེ་འདྲ་ཡིག་ཐོག་ལས་དུས་ནི་ང་ཚོས་ཀྱི་ཁྱོད་རང་ཚོ་ད་གཙོ་བོ་ག་རེ་སྒང་ལ་སྐད་བསྡད་ཡོད་ནས་འདི་སྒང་ལ་གསུང་ན་འགྲིག་གི་རེད་དེ། ཡིན་ནའི་གང་ཐུབ་ཐུབ་ཀྱི་ད་ཡིན་ནའི་འབད་བརྩོན་བྱེད་རོགས་བྱེད་ལབ་དུས། ང་ཚོ་གཏམ་བཤད་གནང་མཁན་ནི་50%གིས་དབྱིན་ཇི་རྒྱག་ཡོད་མ་གཏོགས་50%བོད་སྐད་རྒྱག་ཡོད་རེད། དེ་འདྲ་རེད་བ། ད་ཡིན་ནའི་ང་ཚོ་5 དང་50་གཞོན་སྐྱེས་ལབ་དུས་གཞོན་སྐྱེས་སུ་ཡིན་ནའི་བོད་སྐད་ཤེས་མཁན་ཡིན་ནའི་རེད། མ་ཤེས་མཁན་ཡིན་ནའི་རེད། ཆོས་ཁས་ལེན་མཁན་ཡིན་ནའི་རེད། མ་ལེན་མཁན་ཡིན་ནའི་རེད། བོད་ཆས་ལ་དབྱིངས་ཡོད་ནའི་རེད་མེད་ནའི་རེད། ཚང་མ་བོད་པ་རེད་བ། སོང་ཙང་ང་ཚོས་གོ་སྒྲིག་བྱེད་མཁན་ག་རེ་བསམ་གྱི་འདུག་ལབ་ན། ཚང་མ་བཀུག་ཡས་དེ་གལ་ཆེན་པོ་རེད་ཤག་དང་པོ་ཉེ་དུ་དུ་བ་ལ་ཁས་ལེན་དང་ཁོང་ཚང་མ་ཁས་ལེན་ནི་ད་དེ་རིང་འགྲོ་བྱས་ན་ང་ཚོ་འདི་བྱེད་ཐུབ་རེད། སྔོན་ནས་བོད་སྐད་བོད་ཡིག་ཆ་རྐྱེན་འདི་སྤྲོད་ཡོད་ན་ཚོགས་བཅར་བ་50%སླེབས་ཐུབ་མ་རེད། མཉམ་ཞུགས་གནང་ཐུབ་མ་རེད། ཆ་རྐྱེན་འདི་འདྲས་མ་བཟོས་པའི་དྲིན་གྱིས་མི་100སླེབས་ཐུབ། སླེབས་ཚར་བའི་རྗེས་ལ་བོད་སྐད་ག་ག་ཚོད་གལ་ཆེན་པོ་ཡིན་མིན་གྱི་ཚོར་བ་དེ་ང་ཚོས་བརྗོད་མ་དགོས་པའི་ཐོག་ནས་ནང་ལོགས་རང་ནས་གང་ཡིན་ཟེར་གཞོན་སྐྱེས་རིགས་གཅིག་ཡོད་རེད། མི་ཚེ་ཆ་ཚང་ཕྱི་རྒྱལ་ལ་སྐྱེས་ནས་བོད་སྐད་གཙང་མ་གཙང་རྐྱང་ནང་ལ་གཏམ་བཤད་གནང་མཁན་དེ་རང་བཞིན་གྱི་མིག་དཔེ་ལྟ་ས་ཅིག་ཆགས་སོང་། རོལ་མོ་ཌེལ་ཅིག་ཆགས་དུས་རིགས་གཅིག་བོད་སྐད་ཐོག་ལ་གདེང་ཚོད་ཞེ་པོ་མེད་ནའི་ཉིན་མཚན་མེད་པར་དཀའ་ལས་བརྒྱབ་ནས་བོད་སྐད་ནང་ལ་གསུང་ཡག་གི་འབད་བརྩོན་བྱེད་དུས་ཁོ་ཚགས་ཚུད་པོ་ཅིག་བྱུང་དུས་སོ་སོ་ལ་རྒྱལ་ཁ་ཅིག་མཚོན་ཐུབ་ཡ་ལབ་དུས་ད་རིང་ཏན་ཏན་སྐད་ཡིག་སྒང་ལ་དོ་སྣང་དཔེ་མ་སྲིད་ཤུགས་ཆེན་པོ་སླེབས་ཡ་ཅིག་ཆགས་སོང་། ཁོ་རང་ཚོ་མང་པོ་ཅིག་བསམ་ཚུལ་དང་རེ་འདུན་བཏོན་དུས་ཀྱི་ད་ང་དམ་བཅའ་དེ་སྒེར་གྱི་དམ་བཅའ་དེ་བོད་སྐད་དེ་ཡིན། ཨ་ནི་ཅིག་རྗེས་མ་ཡིན་ན་རེད། ལོ་གཉིས་ནང་ལ་ཚོགས་འདུ་འདིའི་རིགས་ཚོགས་པ་ཡིན་ན་དེ་འདྲའི་ཏན་ཏན་མང་པོ་བྱུང་སོང་། ཚོར་བ་ཐོག་ནས་ར། བྱས་ཙང་ང་ཚོ་གི་ཡང་ཅིག་ཁོ་རང་ཚོ་ལ་ཞབས་འདྲེན་རེད་ལབ་ནས་ཅིག་ཉེས་རྡུང་བཏང་ནས་ཚོར་བ་དེ་སླེབས་བཅུག་པ་ལས་རང་སོ་སོ་གི་སེམས་ཁམས་ཀྱི་གནོང་ལ་ལག་པ་འཆང་བའི་ཐོག་ནས་ཚོར་བ་སླེབས་ཐུབ་ཡ་ལ་འདྲ་ཡ་ཡོད་མ་རེད། ཏན་ཏན་ང་ཚོ་རྗེས་མ་5 དང་50ཞིག་ཚོགས་ནས་སྐད་དེ་ཆ་རྐྱེན་ང་ཚོས་བཞག་གི་མ་རེད། གང་ཡིན་ཟེར་ན་ང་ཚོ་གང་མང་ཅིག་ཡིན་ནའི་ང་ཚོའི་ངོས་ནས་འབད་བརྩོན་ག་བྱེད་ཀྱི་རེད་ལབ་ན། གཏམ་བཤད་གནང་མཁན་ཚོ་ཟླ་བ་གསུམ་བཞིའི་སྔོན་ལ་འདེམས་སྒྲུག་བྱས་ནས་ཁོ་རང་ཚོ་ལ་ཟླ་བ་གསུམ་བཞིའི་རིང་ག་ལ་བོད་སྐད་ནང་ལ་གྲ་སྒྲིག་བྱེད་ཡས་ཀྱི་གོ་སྐབས་ཅིག་སྤྲད་འདུག་ད་རིང་འདྲ་བོ་ཡིན་ན་བདུན་ཕྲག་བརྒྱད་མི་ཤི་རག་ཡོད་མ་རེད། སོང་ཙང་ཁོང་ཚོ་དུས་ཚོད་ཉུང་དྲགས་ལ་དེ་འདྲས་ཅིག་ང་ཚོ་གོ་སྒྲིག་ཚོགས་ཆུང་ངོས་ནས་ཏན་ཏན་འབད་བརྩོན་བྱེད་ཐུབ་ཀྱི་རེད། 2017ལོ་ཡིན་ན་མཁས་དབང་གི་ད་5 དང་50ཚོགས་འདུ་ཞིག་ཚོགས་པ་རེད་བ། ད་ད་ལོ་འགྲོ་ཡིན་ན་ད་ན་གཞོན་གྱི་ད་5 དང་50ཚོགས་འདུ་ཞིག་ཚོགས་རེད། ད་རྗེས་མ་ཚོགས་འདུ་ག་ནས་འགྲོ་ཅིག་ཚོགས་རེད། 5 དང་50དང་འགྲོ། ངས་ཞུ་བ་ཞུ་ཚད་ད་ཐིག་གི་མ་རེད་དེ། ཡིན་ནའི་ང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་ད་རིང་གཞོན་སྐྱེས་100ལ་ང་ཚོས་གོ་སྐབས་སྤྲད་ཐུབ་ཡོད་རེད། ང་ཚོ་ལ་སྙན་ཞུ་རྒྱག་མཁན་གཞོན་སྐྱེས་250བྱུང་ཡོད་རེད། མང་པོ་ཅིག་མཉམ་ཞུགས་གནང་གི་ཡིན་གསུང་མཁན་མང་པོ་ཅིག་སྤྱི་ཚོགས་ལ་ལས་ཀ་བྱེད་མྱོང་མཁན་སེམས་ཤུགས་ཡོད་མཁན་ཁོ་རང་ཚོ་མ་བདམས་ཡག་གི་གནས་ཚུལ་ཆགས་དུས་དགོངས་ཚུལ་དང་བློ་ཕམ་པའི་གི་ཡི་གེ་དེ་འདྲས་སླེབས་སོང་། སོང་ཙང་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུང་ཡས་གསུངས་ཡོད་རེད། རྗེས་མ་ང་ཚོ་གཞོན་སྐྱེས་མང་ཙམ་གོ་སྐབས་སྤྲད་ཐུབ་ཡག་གི་རེ་བ་ཡོད་གསུངས་པ་ནང་བཞིན་ད་རིང་ཚོགས་འདུ་ཚོགས་བཅར་བ་ཚོ་གི་ཡིག་ཐོག་ལ་ད་ལྟ་ཅིག་བསམ་ཚུལ་བསྡུ་ཡས་དེ་ནང་ལོགས་ལ་ཏན་ཏན་ཚོགས་འདུ་དེ་ཡང་བསྐྱར་དུ་ཚོགས་དགོས་འདུག་གསུང་མཁན་མང་པོ་འདུག་བྱས་ཙང་ད་ལྟ་ངས་ཞུ་ཚད་ཆ་ཚང་ཞིག་ཐིག་གི་མ་རེད། སྔོན་རྩིས་ཀྱི་འཆར་གཞི་དེ་ཏན་ཏན་མ་ཆགས་བར་དུ། ཡིན་ནའི་ཏན་ཏན་ང་ཚོ་གཞོན་སྐྱེས་ཀྱི་ཚོགས་འདུ་དེ་བྱུང་ན་ལོ་གཉིས་གཉིས་ལ་ཚར་རེ་རེ་མ་ད་ཅིག་སྟབས་བདེ་བོ་ཡོད་ན་ལོ་རེ་ལོ་རེ། དེ་མེད་ན་ལོ་གཉིས་གསུམ་ནང་ལ་ཚར་རེ་རེ། དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག